ཡ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། ཨ་ནི་དེ་རིང་ཡང་དེ་ནི་མ་ཁ་སང་སྔོན་མ་གི་འཕྲོ་དེ་ནི་མ་སེམས་ཙམ་པའི་གྲུབ་མཐའ་དེ་ཞུ་ཡ་བྱས། ད་སེམས་ཙམ་པའི་གྲུབ་མཐའ་ལ་ཡང་ང་ཚོ་ཤེས་བྱ་ཐམས་ཅད་ཚུར་བསྡུས་ན་གཞན་དབང་བྱས། ཡོངས་གྲུབ་བྱས། ཀུན་བཏགས་གསུམ་ནང་འདུས་ཀྱི་རེད་ཟེར། ད་འདི་ཁ་སང་ང་ཚོ་བཤད་ཚར་བ་བྱས། ད་གཞན་དབང་ལབ་ན་ག་རེ་རེད་ཟེར། ད་མཚམས་འདི་ནས་སླེབས་བསྡད་རོ། བོད་ཡིག་གི་ཚིག་ལ་གཞན་དབང་ལབ་ད། གཞན་ལབ་ན་གཞན་དག་ཟེར་གོ་ར། གཞན་དག་ཅིག་གི་དབང་དུ་འགྲོ་ནས་ཨ་ནི་སྐྱེ་དགོས་ཡ་གི་རིགས་ཅིག་ལ་གཞན་དབང་ཟེར་ལབ། ད་བོད་ཡིག་གི་ཚིག་ཁོ་རང་གི་ངོ་གདོང་དེ་ལ་བལྟས་ན་ཧ་གོ་གི་འདུག་བྱས་ཙང་གཞན་དབང་ལབ་ན་རྒྱུ་དང་རྐྱེན་གྱི་གཞན་དག་ཅིག་གི་དབང་གིས་བྱུང་བཞག་རྒྱུ། རྒྱུ་རྐྱེན་གཞན་ལ་བརྟེན་ནས་ཡོང་དགོས་ཡ་གི་ད་རིགས་དེ་ལ་ཡ་གཞན་དབང་ཟེར་ལབ། ད་འདི་ལབ་དུས་ཙམ་པ་ལ་ང་རང་ཚོ་མི་རྟག་པ་ཟེར་བ་དངོས་པོ་ཟེར་བ་རེད། དེ་ཚོ་ཚང་མ་ག་རེ་ཆགས་པ་རེད། སེམས་ཙམ་པའི་ལུགས་ལ་ཡ་གཞན་དབང་ཟེར་མིང་དེ་བཏགས་པ་རེད་ད། འོ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་རྒྱུ་རྐྱེན་གཞན་གྱི་དབང་གིས་དབང་ལ་བརྟེན་ནས་བྱུང་བཞག་རྒྱུ། ད་ག་ནང་བཞིན་འདི་ལ་ཡ་ཡོངས་གྲུབ་ཀྱི་སྟེང་དུ་གྱུར་པ་ཟེར་ལ། ཡོངས་གྲུབ་ཀྱི་སྟེང་དུ་གྱུར་པ་ལབ་ན། བདག་ཡོད་མ་རེད་ཟེར་ཅིག་བདག་ཟེར་ཅིག་ཡོད་མ་རེད་ལབ་ཡོད་ར། བདག་མེད་པ་ལབ་ཡ་འདི་གི་རྟེན་ལབ་ན་ཁོ་གནས་ས་ལབ་པ་རེད། ཆགས་ས། ག་ལབ་པ་རེད། དེབ་དཔེར་ན་འདི་དེབ་རོ། དེབ་འདི་མེད་ན་དེབ་འདིའི་སྟེང་གི་མི་རྟག་པ་དང་དེབ་འདིའི་སྟེང་གི་བདག་མེད་པ་ཟེར་འདི་ཚང་མ་ཨ་ནི་བཞག་ས་རག་མ་རེད། བྱས་ཙང་དེབ་འདིའི་ཁོ་རང་དེབ་འདིའི་སྟེང་གི་ཤོག་གུ་དང་དེབ་འདིའི་སྟེང་གི་ཚོན་ཁྲ། དེབ་འདིའི་སྟེང་གི་ཁྱད་ཆོས་མི་རྟག་པ། དེབ་འདི་སྐར་མ་སྐར་མ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ། ག་ལེ་ག་ལེ་རྫོགས་འགྲོ་ར། ཁོ་མི་རྟག་པའི་རང་བཞིན་ར། ད་ག་ནང་བཞིན་བདག་མེད་པ་ཟེར། བྱས་ཙང་བདག་མེད་པ་ལབ་ཡ་དེ་ཡོངས་གྲུབ་ཟེར་བ་ར། བྱས་ཙང་ཡོངས་གྲུབ་ཀྱི་རྟེན་ས་འདྲ་བོ། དཔེར་ན་དེབ་འདི་གི་བདག་མེད་པ་ཟེར་ཡ་དེ་དེབ་འདིའི་སྟེང་གི་བདག་མེད་པ་ཟེར་ཡ་དེ་དེབ་འདི་ལ་བརྟེན་ཏེ་ཡོད་ར། བྱས་ཙང་ཡོངས་གྲུབ་ཐམས་ཅད་ཀྱི་རྟེན་ས་དེ་བདག་མེད་པ་ལབ་ཡ་དེ་རྟེན་ས་དེ་གཞན་དབང་ལ་ཆགས་བསྡད་ཡོད་རེད། བྱས་ཙང་གཞན་དབང་དེ་ཡོངས་གྲུབ་ཀྱི་རྟེན་དུ་གྱུར་པ་ཆགས་བསྡད་ཡོད་རེད། འོ་འདི་ཅི་ཟེར་གྱི་ཡོད་ད། གཞན་དབང་ལབ་ཡ་དེ་རྒྱུ་རྐྱེན་གཞན་གྱི་དབང་ལ་བརྟེན་ནས་བྱུང་བཞག་རྒྱུ། ཨ་ནི་ཡོངས་གྲུབ་ཀྱི་རྟེན་ཡིན་དེ་ངས་དེ་འདྲ་ཅིག་ལ་གཞན་དབང་ལབ་ཀྱི་རེད་ཟེར། ད་མཚན་ཉིད་བཞག་སྟངས་དེ་ལ་ངས་གཉིས་དེ་ལ་བཞག་བཞག་ཡོད། ད་ནམ་རྒྱུན་སྟབས་བདེ་བོ་བཞག་ན་རང་གི་རྒྱུ་ལ་བརྟེན་ནས་སྐྱེ་བཞག་རྒྱུ། རང་གི་རྒྱུ་གི་གཞན་དབང་ལ་བརྟེན་ནས་སྐྱེ་བཞག་རྒྱུ་ཅིག་ལ་གཞན་དབང་ཟེར་ལབ་ན། ད་གཞན་དབང་གི་མཚན་ཉིད་ཞོག་ལབ་ན་ག་རེ་ལབ་ན་ཡང་འདི་གཉིས་ག་རེ་ལབ་བཞག་ན་ཡང་མ་འགྲིག་པ་གང་ཡང་ཡོད་མ་རེད་ཟེར་ལ་འོ་དེ་ཞུ་ཡ་ཡིན། དཔེ་ཆ་ནང་མང་པོ་ཅིག་སྒང་དེ་བཤད་མཁན་ཡོད་རེད། ཁ་ཤས་ཁ་ཤས་འོག་དེ་བཤད་མཁན་ཡོད་རེད། བྱས་ཙང་འདྲ་མི་འདྲ་ཡོད་རེད་ཞུ་ཡ་ཡིན། ད་ཡང་ཁ་ཤས་ཀྱིས་གཞན་དབང་ལབ་དུས་ཙམ་པ་ལ་གཞན་དབང་ཟེར་གཞན་ལབ་ཡ་དེ་ག་པར་གོ་དགོས་རེད་ཟེར་ལབ་ན། གཞན་གྱི་རྒྱུ་རྐྱེན་གཞན་ཟེར་ཡ་དེ་གཞན་ལ་བརྟེན་ནས་ཨ་ནི་གཞན་གྱི་དབང་ལ་བརྟེན་ནས་སྐྱེ་གི་རེད་ཟེར་གཞན་དེ་ག་པར་གོ་དགོས་རེད་ལབ་ན། ཨ་ནི་ཀུན་གཞིའི་རྣམ་ཤེས་ཀྱི་སེམས་ཀྱི་བག་ཆགས་ཡོད་ར། དེ་ཡི་སད་སྟོབས་ལ་བརྟེན་ནས་སྐྱེ་བཞག་རྒྱུ་ཅིག་ཡིན་པ་ཡིན་ཙང་གཞན་དབང་ཟེར་ལབ་ཀྱི་རེད། དེ་འདྲའི་ལབ་མཁན་ཡོད་ར། ད་དེ་སོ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 ་གི་ཅིག་བསམ་བློ་བཏང་སྟངས་དང་། འགྲེལ་བ་རྒྱབ་སྟངས་དང་ད་དེ་འདྲའི་གི་ཁྱད་པར་འདྲ་བོ་ཅིག་ཡོད་རེད་ཅེས་ད་འདི་ཞུ་འདོད་རེ་བྱུང་། ད་གཞན་དབང་འདི་ལ་ཡ་ག་ལ་དོན་སྤྱིའི་མིང་གི་རྣམ་གྲངས། གཞན་དབང་ཟེར་ན་འདྲ་དང་མི་རྟག་པ་ཟེར་ན་འདྲ་དངོས་པོ་ཟེར་ན་འདྲ་འདུ་བྱེད་ཟེར་ན་འདྲ་གཅིག་པ་གཅིག་རྐྱང་རེད། ད་འདིའི་ནང་ལོགས་ལ་གཞན་དབང་དང་རྟེན་འབྲེལ་གཉིས་དོན་གཅིག་ཡིན་ལ་ད། བྱས་ཙང་རྟེན་འབྲེལ་འདི་ལ་ནམ་རྒྱུན་སྐད་བཤད་དུས། བརྟེན་ནས་བཏགས་པའི་རྟེན་འབྲེལ་དང་། རང་གི་རྒྱུ་རྐྱེན་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་དང་། རང་གི་ཆ་ཤས་ལ་ཁ་ས་རང་གི་བརྟེན་ནས་བཏགས་པའི་རྟེན་འབྲེལ་དེ་ལ་རྒྱུ་འབྲས་ཀྱི་རྟེན་འབྲེལ་དང་། ཨ་ནི་ཁ་ས་བ་ར། བརྟེན་ནས་བཏགས་པའི་རྟེན་འབྲེལ་དེ་ལ་གཉིས་ཡོད་རེད་ཟེར་ནམ་རྒྱུན་ག་རེ། བརྟེན་ནས་བྱུང་བའི་རྟེན་འབྲེལ་དང་། ཁ་ས་ད་ང་འདི་ཚིག་བརྗེད་འགྲོ་ད། དོན་དག་རྡོག་རྡོག་འདི་རེད་ད། རྟེན་འབྲེལ་འདི་ལ་གཉིས་ཡོད་རེད། ཁ་ས་བརྟེན་ནས་བྱུང་བའི་རྟེན་འབྲེལ་དང་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་གཉིས་ཡོད་རེད། བརྟེན་ནས་བྱུང་བའི་རྟེན་འབྲེལ་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བཞག་རྒྱུ་དེ་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་ཟེར་བ། བརྟེན་ནས་བཏགས་པའི་རྟེན་འབྲེལ་དེ་ལ་ནང་ཚན་གཉིས་ཡོད། རང་གི་ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་དང་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་གཉིས་ཡོད། ཡིན་ན་ཡང་སེམས་ཙམ་པ་གིས་རྟེན་འབྲེལ་དེ་ལ་གཉིས་བཞག་གོ་མ་རེད། བརྟེན་ནས་བྱུང་བའི་རྟེན་འབྲེལ་དང་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་གཉིས་བཞག་གོ་མ་རེད། རྟེན་འབྲེལ་ཡིན་ན་བརྟེན་ནས་བྱུང་བའི་རྟེན་འབྲེལ་ཡིན་པས་ཁྱབ་ཟེར། འདི་ལབ་དུས་ཙམ་པ་ལ་རྟེན་འབྲེལ་ལབ་ཡ་དེ་མི་རྟག་པ་གཅིག་དང་རྒྱུ་དང་རྐྱེན་གྱི་དབང་གིས་བྱུང་བཞག་རྒྱུ་གི་ རྒྱུ་འབྲས་ཀྱི་རྟེན་འབྲེལ་ཅིག་མ་གཏོགས་སེམས་ཙམ་པའི་གི་རྟེན་འབྲེལ་དེ་ལ་ཁས་ལེན་གྱི་ཡོད་མ་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ་ག་ལབ་དགོས་རེད། རྟེན་འབྲེལ་གྱི་ག་ལབ་དགོས་རེད། དོན་སྤྱིའི་མིང་གི་རྣམ་གྲངས་དེ་ལ་ག་ཟེར་བ་རེད། དེ་ཡོང་གི་རེད་ཅེས་ཞུ་ཡ་ཡིན། རྟེན་འབྲེལ་དེ་དོན་སྤྱིའི་མིང་གི་རྣམ་གྲངས་དེ་ལ་ཡང་གཞན་དབང་བྱས་འདུས་བྱས་བྱས་རྟེན་འབྲེལ། འོ་ད་འདུག་སེ་བྱས་ནས་ཁོང་ཚང་མ་དོན་སྤྱིའི་མིང་གི་རྣམ་གྲངས་ནང་བཞག་ཡོད་རེད་ཅེས་ཞུ་ཡ་ཡིན། ད་འདི་བྱས། ད་གཞན་དབང་ལ་དབྱེ་ན་ག་ཚོད་ཡོད་རེད། གཞན་དབང་ལ་དེ་ལ་དབྱེ་ན་ག་ཚོད་ཡོད་རེད་ལབ་པ་ཡིན་ན། ཨ་ནི་གཞན་དབང་ལ་དབྱེ་ན་གཉིས་ཡོད་རེད། གཉིས་དེ་ག་རེ་ལབ་ན། དག་པའི་གཞན་དབང་དང་མ་དག་པའི་གཞན་དབང་ཟེར་ནས་གཉིས་ཡོད་རེད། དག་པའི་གཞན་དབང་དང་མ་དག་པའི་གཞན་དབང་གཉིས་ཡོད་རེད། དེ་ཞུ་བ་ད། ད་དག་པའི་གཞན་དབང་ལབ་ན་ག་རེ། མ་དག་པའི་གཞན་དབང་ལབ་ན་ག་རེ་རེད། འོ་དེ་ལབ་པ་ཡིན་ན། དང་པོ་དག་པའི་གཞན་དབང་ལབ་ཡ། ད་བོད་ཀྱི་ཚིག་གཞན་དབང་ཡིན་པ་ཅིག་ལ་དག་པ་ལབ་བྲིས་འདུག་ད་དག་པ་ལབ་ཡ་དེ་དོན་དག་ག་རེ། ང་ཚོ་ནམ་རྒྱུན་དག་པ་ལབ་ན་དུག་ལོག་བཀྲུ་དུས་ཙམ་པ་ལ་དྲེག་པ་དེ་དག་པ་ལབ་ཀྱི་ཡོད་ར། མེད་པ་ཆགས་པ་དེ་ལ་དག་པ་ལབ་ཀྱི་ཡོད་ར། ད་མེད་པ་ཅིག་སྐྱོན་གྱི་རིགས་མེད་པ་ཅིག་ལ་དག་པའི་གཞན་དབང་ལབ་ཀྱི་ཡོད་ར། ད་གང་ལྟར་དེ་སྐྱོན་དེ་ག་བ་ལ་བཞག་དགོས་རེད་ལབ་ན། བདག་འཛིན་ཟེར་ན་འདྲ། མ་རིག་པ་འདི་འདྲའི་གི་སྐྱོན་གྱིས་དག་བཞག་རྒྱུ་གི་ཨ་ནི་གཞན་དབང་དེ་ལ་དག་པའི་གཞན་དབང་ལབ། ད་དཔེར་ན་ཆ་བཞག་ན་འཕགས་པའི་མཉམ་གཞག་ཡེ་ཤེས། འཕགས་པའི་རྗེས་ཐོབ་ཡེ་ཤེས། འཕགས་པའི་མཉམ་གཞག་ཡེ་ཤེས་ལབ་དུས་ཙམ་པ་ལ་བདག་མེད་མངོན་སུམ་དུ་མཐོང་བསྡད་མཁན་གྱི་ཨ་ནི་འཕགས་པ་དེ་ཚོ་སྒོམ་རྒྱབ་དེའི་སྒང་ལ་སྟོང་པ་ཉིད་བསྒོམས་ནས་བདག་མེད་པ་ཟེར་སྒོམ་དུས་ཙམ་པ་ལ་བདག་མེད་མངོན་སུམ་དུ་མཐོང་མཁན་གྱི་ཨ་ནི་འཕགས་པའི་རྒྱུད་ཀྱི་ཤེས་པ་དེ་ལ་འཕགས་པའི་མཉམ་གཞག་ཡེ་ཤེས་བྱས། ད་འཕགས་པའི་མཉམ་གཞག་ཡེ་ཤེས་འཕགས་པ་དེ་སྒོམ་རྒྱབ་རོ། སྒོམ་རྒྱབ་ནས་སྒོམ་ནས་མར་གྲོལ་བ་དང་ལམ་སང་ག་རེ་རྗེས་ཐོབ་ཡེ་ཤེས་ལབ་པ། ཡིན་ན་ཡང་རྗེས་ཐོབ་ཡེ་ཤེས་གནས་སྐབས་ལ་སྒོམ་དེ་སྟོང་པ་ཉིད་སྒོམ་གྱི་ཡོད་མ་རེད། བདག་མེད་པ་སྒོམ་གྱི་ཡོད་མ་རེད་དེ། ཡིན་ན་ཡང་སྒོམ་རྒྱབ་པའི་གནས་སྐབས་ལ་བདག་མེད་པ་དང་སྟོང་པ་ཉིད་དེ་ཤུགས་ཆེན་པོ་བསྒོམས་པ་ཡིན་ཙང་སྒོམ་གྲོལ་ཚར་བའི་རྗེས་ལ་ཆོས་ཐམས་ཅད་སྟོང་པ་ཉིད་ལ་ཡང་སྟོང་པ་ཡིན་པ་སྣང་བསྡད་ཀྱི་ཡོད་རེད། བདག་མེད་པ་ཟེར་ཡ་དེ་མཐོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་ལ་བདག་འཛིན་གྱི་སྐྱོན་གྱི་ཆ་སླེབས་ཀྱི་ཡོད་མ་རེད་ད། ཅིག་ག་ལབ་དགོས་རེད། སྣང་བ་ལ་ཡང་བདག་ཏུ་གྲུབ་པའི་སྣང་གི་ཡོད་ན་ཞེན་གྱི་ཡོད་མ་རེད། ད་གང་ལྟར་བདག་འཛིན་གྱི་ཞེན་པ་འདྲ་བོ་དེ་ཁྱོན་སླེབས་ཡོད་མ་རེད། བདག་ཏུ་གྲུབ་པ་ཞིག་འདུག་བསམ་པའི་ཞེན་པ་དེ་སླེབས་ཀྱི་ཡོད་མ་རེད། ཁོ་མཉམ་གཞག་དེ་གི་ཤུགས་ལ་བརྟེན་ནས་རྗེས་ཐོབ་ཀྱི་གནས་སྐབས་ལ་ཡང་བདག་ཏུ་གྲུབ་པའི་ཞེན་པ་དེ་ཡོང་གི་ཡོད་མ་རེད། དེ་ཡིན་མེད་དུས་ཙམ་པ་ལ་ཁོ་ལ་ཡང་བདག་འཛིན་གྱི་སྐྱོན་དེ་ཞུགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་དང་འཕགས་པའི་རྗེས་ཐོབ་ཡེ་ཤེས་གཉིས་དེ་དག་པ་རེད། ག་རེ་གིས་དག་པ་རེད། བདག་འཛིན་གྱི་ཨ་ནི་ཤུགས་རྐྱེན་གྱི་སྐྱོན་དེ་གིས་དག་པ་རེད། བདག་འཛིན་གྱི་སྐྱོན། བདག་འཛིན་གྱི་ཤུགས་རྐྱེན་གྱི་སྐྱོན་ཆོས་ར་དེ་ཡོད་མ་རེད་ཟེར་བ་དག་པའི་གཞན་དབང་ལབ་པ། ད་མ་དག་པའི་གཞན་དབང་དེ་ག་རེ་རེད་ལབ་པ་ཡིན་ན་ང་རང་ཚོའི་རྒྱུད་ཀྱི་ཕུང་པོ་དེ། ང་ཚོའི་ཕུང་པོ་དེ་ལས་ཀྱི་དབང་གིས་བྱུང་བཞག་རྒྱུ་རེད། དཔེར་ན་ངའི་ལུས་འདི་ང་ཤི་སོང་ན་ཡང་མ་འོངས་པ་ལུས་ག་འདྲ་ཞིག་ལེན་པ་ཡིན་ན་ལུས་འདི་ད་ལྟའི་སྐྱེ་བ་འདི་གི་ལས་ཀྱི་འབྲས་བུ་ལ་བརྟེན་ནས་བྱུང་བཞག་གི་རེད་བ། བྱས་ཙང་ང་ད་ལྟ་མི་ལུས་ཐོབ་པ་འདི་ངའི་ལུས་འདི་སྐྱེ་བ་སྔ་མའི་གི་ཨ་ནི་ལས་ལ་བརྟེན་ནས་བྱུང་བཞག་རྒྱུ་གི་འབྲས་བུ་ཆགས་བསྡད་ཡོད་རེད། ལས་འདི་ཨ་ནི་ག་རེ་ཉོན་མོངས་བདག་འཛིན་དེ་འདྲའི་གི་ཤུགས་རྐྱེན་ལ་བརྟེན་ནས། ལས་འདི་ག་རེ་ཉོན་མོངས་པའི་ཤུགས་རྐྱེན་ལ་བརྟེན་ནས་ཡོང་བ་ཡིན་ཙང་གང་ལྟར་དངོས་སུ་ལས་ལ་བརྟེན་ནས་བྱུང་བ་ཡིན་ན་དེ་བརྒྱུད་ནས་ཉོན་མོངས་པའི་ཤུགས་རྐྱེན་དེ་ཡོད་རེད། ཉོན་མོངས་པའི་ཤུགས་རྐྱེན་གྱི་སྐྱོན་གྱི་འབྲས་བུ་ཆགས། ད་ང་ཚོ་སྐད་ཆ་རྡོག་རྡོག་ལབ་ན་ཨིན་ཇི་གི་ཚིག་ལ་ཞུས་ན་ངའི་གཟུགས་པོ་འདི་པྲོ་ཌག་ཅིག་རེད། ག་རེ་གི་པྲོ་ཌག་རེད། པྲོ་ཌག་འདི་ག་རེ་གིས་བཟོས་རྒྱུ་རེད། ལས་དང་ཉོན་མོངས་ཀྱི་པྲོ་ཌག་ཆགས་བསྡད་རེད། བྱས་ཙང་ལས་དང་ཉོན་མོངས་ཀྱི་འབྲས་བུ་ཡིན་ཤག་ཆོས་དེ་ལ་ཨ་ནི་ག་ལབ་པ་རེད། ཉོན་མོངས་པའི་སྐྱོན་དེ་ཞུགས་ཚར་རེད། བདག་འཛིན་གྱི་སྐྱོན་དེ་ཞུགས་ཚར། དེ་འདྲ་ཡིན་ཙང་ཁོ་མ་དག་པའི་གཞན་དབང་ཟེར་ལབ་ཀྱི་ཡོད་རེད་ཟེར། ད་དོན་དག་རྡོག་རྡོག་འདྲ་བོ་བཤད་ན་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ། གཞན་དབང་དེ་ལ་གཉིས། དག་པའི་གཞན་དབང་དང་མ་དག་པའི་གཞན་དབང་གཉིས་བྱས། ད་གཞན་དབང་ལབ་ཡ་གི་སྒྲ་བཤད་ད་ད་གིན་བཤད་རྒྱུ་དེ་རེད། ད་གསར་པ་ད་གང་ཡོད་མ་རེད། གཞན་དབང་ལབ་དགོས་ཡ་ག་ཅི་ལབ་ན་རྒྱུ་རྐྱེན་གཞན་གྱི་དབང་དུ་འགྱུར་གྱི་ཡོད་པ་ཡིན་ཙང་གཞན་དབང་ལབ་རེད། ཡང་མིན་ན་གཞན་དབང་ལབ་ན་སྐྱེས་ནས་སྐད་ཅིག་ཀྱང་མ་གནས་པ་བྱས། ཨ་ནི་ག་ལབ་རེད། རྒྱུ་རྐྱེན་གཞན་གྱི་དབང་དུ་འགྲོ་ནས་ཨ་ནི་སྐད་ཅིག་ཀྱང་མ་བསྡད་པ་བྱས་ཁོ་འཇིག་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་གཞན་དབང་ལབ་རེད་ཟེར། ད་འདུག་སེ་བྱས་ནས་ལབ་ན་མ་འགྲིག་པ་ཡོད་མ་རེད་ཟེར། འོ་འདི་ཞུ་ཡ་ཡིན། ད་གཞན་དབང་གི་རྗེས་ལ་ཡོངས་གྲུབ་ཟེར་ཡ་དེ་རེད། ད་ཡོངས་གྲུབ་ལབ་ན་ག་རེ་རེད་ལབ་པ་ཡིན་ན། ད་ཡོངས་གྲུབ་ལབ་ན་ད་གིན་བཤད་དེ་བདག་མེད་པ་ཟེར་དེ་སྟོང་པ་ཉིད། ད་ང་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཨ་ནི་བདག་མེད་པ་ཟེར་ཅིག་ཁས་ལེན་གྱི་ཡོད། དེ་ལ་བདག་མེད་པ་དེ་ལ་གཉིས། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀྱི་ནང་ནས་གང་ཟག་གི་བདག་མེད་མ་གཏོགས་ཆོས་ཀྱི་བདག་མེད་ཟེར་སྐད་ཆ་དེ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས། ད་ཡིན་ན་སེམས་ཙམ་པས་ཀྱིས་བདག་མེད་པ་སྐད་བཤད་པ། བདག་མེད་པ་དེ་ལ་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་གཉིས་ཀ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་སེམས་ཙམ་པས་ཀྱིས་སྟོང་པ་ཉིད་ཟེར་གྱི་ཚིག་འདི་བེད་སྤྱོད་བྱེད་ཀྱི་ཡོད་མ་རེད། དེའི་ཚབ་ལ་ཁོང་ཚོས་ཀྱིས་གཉིས་སྟོང་ལབ་ཀྱི་ཡོད་རེད། གཉིས་སྟོང་། སྟོང་པ་ཉིད་ལབ་ཀྱི་ཡོད་མ་རེད། གཉིས་སྟོང་ལབ་ཚིག་འདི་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་ད་བདག་གཉིས་གང་རུང་གིས་སྟོང་པ་ཟེར་དུས། བདག་གཉིས་ཟེར་དུས་ཡོངས་གྲུབ་ཀྱི་དོན་དག་དེ་ལ་བདག་གཉིས་ཟེར་དུས་ཙམ་པ་ལ། ཨ་ནི་བདག་དེ་ལ་གང་ཟག་གི་བདག་དང་ཆོས་ཀྱི་བདག་འདི་གཉིས་མ་ཡིན་པའི་གི་དེ་གཉིས་ཀྱི་གང་རུང་གིས་སྟོང་པ། འདི་གཉིས་ཀ་གིས་སྟོང་པ་ཡིན་ན་འདྲ་འདུག་གང་རུང་གིས་སྟོང་བཞག་རྒྱུ་གི་ཨ་ནི་ཆ་དེ་འདྲའི་ཅིག་ལ་ཡང་ཨ་ནི་ཡོངས་གྲུབ་ལབ་ཀྱི་རེད། དེ་བཞིན་ཉིད། སྟོང་པའི་དེ་བཞིན་ཉིད་ཟེར་ན་འདྲ་འདུག་དེ་བཞིན་ཉིད་ཟེར་ན་འདྲ་འདུག་བདག་མེད་པ་ཟེར་ན་འདྲ་འདུག་ཆོས་དབྱིངས་ཟེར་ན་འདྲ་འདུག་ཚང་མ་དོན་དག་གཅིག་པ་རེད། བྱས་ཙང་བདག་གཉིས་གང་རུང་མ་ཡིན་པའི་གི་ཨ་ནི་སྟོང་པའི་གི་ཆ་གཅིག་ལ་ཡོངས་གྲུབ་ལབ་ཀྱི་ཡོད་ད། བྱས་ཙང་ཡང་མིན་ན་བདག་འཛིན་བདག་ཏུ་གྲུབ་པ་འདུག་བསམ་པའི་འཛིན་པ་ཅིག་ཡོད་རེད་བ། ང་ཚོ་བདག་ཏུ་གྲུབ་པའི་འཛིན་པ་ཅིག་ཡོད་རེད་བ། འཛིན་པ་འདི་གི་འཛིན་པ་སྒྲོ་བཏགས་པ། ཁོ་གི་འཛིན་པ་འདི་གི་སྒྲོ་བཏགས་པ་ནང་བཞིན་གྱི་དེ་འདྲའི་གི་བདག་ཏུ་གྲུབ་པའི་སྟོང་པ་དེ་ལ་ཨ་ནི་སྟོང་པའི་གི་ད་དངོས་ཡོད་གནས་ཚུལ་ཅིག་ལ་ཡོངས་གྲུབ་ལབ་ཀྱི་རེད་ཟེར་ལ། ད་གང་ལྟར་བདག་ཏུ་གྲུབ་པ་གིས་སྟོང་པ་ལབ་ན་བདག་ཏུ་གྲུབ་པ་མ་ཡིན་པ། བདག་ཏུ་གྲུབ་པ་གི་མེད་པ་ཟེར་ཅིག་གོ་དགོས་རེད་ད། བྱས་ཙང་བདག་ཏུ་གྲུབ་པའི་གིས་སྟོང་པ་ལབ་ད་བདག་ཏུ་གྲུབ་པའི་གི་བདག་ཏུ་གྲུབ་པ་མ་ཡིན་པའི་གི་དངོས་ཡོད་གནས་ཚུལ་ཅིག་ལ་ཡང་ཡོངས་གྲུབ་ལབ་ཀྱི་རེད། བདག་མེད་པ་ལབ་ཡང་འདིར་ད་བདག་ཏུ་གྲུབ་པ་མ་ཡིན་པའི་དངོས་ཡོད་གནས་ཚུལ་དེ་བདག་མེད་པ་དེ་རེད། བདག་མེད་པ་དེ་ལ་ཡོངས་གྲུབ་ལབ་ཀྱི་ཡོད་ད། དོན་དག་རྡོག་རྡོག་ཡོངས་གྲུབ་ཟེར་ཡ་དང་བདག་མེད་པ་ཟེར་ཡ་དང་དོན་དག་གཅིག་པ་རེད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་གོ་བདེ་བོ་རང་བྱས་ནས་ཞུ་དགོས་ད། འོ་དེ་ད་ཡོངས་གྲུབ་དེ་གི་དོན་སྤྱི་མིང་གི་རྣམ་གྲངས་དེ་ལ་ཡོངས་གྲུབ་ཟེར་ཡ་དང་། དཔེ་ཆ་དེ་ཚོ་ནང་ལ་ཡང་དག་མཐའ་ཟེར་ཡ་དང་། མཚན་མ་མེད་པ་ཟེར་ཡ་དང་། དོན་དམ་བདེན་པ་ཟེར་ཡ་དང་། ཆོས་དབྱིངས་ཟེར་མིང་དེ་ཚོ་ཐོན་གྱི་འདུག་ཚང་མ་ཡོངས་གྲུབ་དང་དོན་དག་གཅིག་པ་ཡིན་པ་དེ་ཤེས་དགོས་ད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ཡོངས་གྲུབ་འདི་ལ་ཡང་ནང་གསེས་ལ་དབྱེ་བ་གཉིས་ཕྱེ་རེད། ད་འདི་ལ་དབྱེ་བ་འདི་དབྱེ་བ་དངོས་གནས་དེ་མ་རེད། ཡོངས་གྲུབ་ལ་ཡང་མིང་ཐོབ་པའི་ཆ་ནས་དབྱེ་བ་འདི་ནང་བརྩིས་བཞག་ཡོད་རེད་མ་གཏོགས་དབྱེ་བ་དངོས་གནས་དེ་ཆགས་ཀྱི་ཡོད་མ་རེད། ད་འདི་མིང་ཐོབ་བཞག་རྒྱུ་གི་དབྱེ་བ་ལབ་པ་ནང་གསེས་མིང་ཡོངས་གྲུབ་ལ་ཡང་མིང་ཐོབ་བཞག་རྒྱུ་གི་རིགས་འདྲ་མི་འདྲ་ག་ཚོད་ཡོད་རེད་ལབ་པ་ཡིན་ན། རིགས་མི་འདྲ་བ་གཉིས་ཡོད་རེད་ཟེར། ད་གཉིས་དེ་ག་རེ་ལབ་ན་ཕྱིན་ཅི་མ་ལོག་གི་ཡོངས་གྲུབ་དང་འགྱུར་མེད་ཀྱི་ཡོངས་གྲུབ་ཟེར། ད་འདིའི་ནང་ནས་ཡོངས་གྲུབ་ངོ་མ་དེ་ག་རེ་ལབ་ན་འགྱུར་མེད་ཀྱི་ཡོངས་གྲུབ་ཟེར་དེ་རེད། ད་འགྱུར་མེད་ཀྱི་ཡོངས་གྲུབ་ལབ་ཡ་དེ་ག་རེ་ལབ་དགོས་ལབ་ན་ཡོངས་གྲུབ་ངོ་མ་དེ་རེད། ཡོངས་གྲུབ་ངོ་མ་དེ་ག་རེ་ལབ་ན་བདག་ཏུ་གྲུབ་པའི་གི་སྟོང་པ། བདག་ཏུ་གྲུབ་པ་མ་ཡིན་པའི་གི་ཆ་དེ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། ཁོ་ག་ལབ་རེད། མི་རྟག་པ་མ་རེད། རྟག་པ་རེད། འདི་དགག་བྱ་བདག་ཏུ་གྲུབ་པ་དེ་ཕར་བཀག་པའི་བདག་ཏུ་གྲུབ་པ་མ་ཡིན་པའི་གི་སྟོང་པ་དེ་ལ་ཨ་ནི་ག་ལབ་རེད། འགྱུར་མེད་ཀྱི་ཡོངས་གྲུབ་ཟེར་བ། ཁོ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡ་ཡོད་མ་རེད། འོ་དེ་འདྲ་ཡིན་ཙང་འགྱུར་མེད་ཀྱི་ཡོངས་གྲུབ་ཟེར་བ་ད་དེ་རྟག་པ་རེད། ཡིན་ན་ཡང་དེ་འདྲའི་གི་བདག་མེད་པ་ལབ་ཡ་དེ་མཐོང་མཁན་གྱི་ད་གིན་འཕགས་པའི་མཉམ་གཞག་ཡེ་ཤེས་ལབ་ཀྱི་འདུག་འོ་དེ་ཚོ་ག་རེ་ལབ་དགོས་ལབ་ན་དེ་ཚོ་ཡོངས་གྲུབ་དངོས་གནས་མ་རེད། ཡོངས་གྲུབ་མཐོང་མཁན་གྱི་བདག་མེད་པ་མཐོང་མཁན། བདག་མེད་པ་མངོན་སུམ་དུ་མཐོང་མཁན་གྱི་འཕགས་པའི་མཉམ་གཞག་ཡེ་ཤེས་དེ་ལ་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཟེར་འདི་ལབ་དགོས་རེད་ད། ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ལབ་ན་དེ་རེད་ད། ཕྱིན་ཅི་མ་ལོག་གཟུང་འཛིན་གཉིས་སྟོང་། ད་གིན་ལབ་ས་གཉིས་སྟོང་ཟེར་སྟོང་པ་ཉིད་ལབ་ཀྱི་མ་རེད། གཉིས་སྟོང་ཟེར་ལབ་ཀྱི་རེད། གཟུགས་དང་གཟུགས་འཛིན་པའི་ཚད་མ་གཉིས་དེ་ཨ་ནི་ཕྱི་རོལ་དོན་དུ། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ། གཟུགས་དང་གཟུགས་འཛིན་ཚད་མ་གཉིས་རྫས་གཞན་དུ་མཐོང་བསྡད་མཁན། གཟུགས་ཕྱི་རོལ་དོན་དུ་གྲུབ་པ་མཐོང་བསྡད་མཁན། འོ་དེ་འདྲའི་གི་གཟུང་འཛིན་གཉིས་སྟོང་དེ་འདྲའི་གི་ཕྱི་རོལ་གྲུབ་པ་མཐོང་བ་ནང་བཞིན་མེད་པ། གཟུགས་ཕྱི་རོལ་གྲུབ་པ་མཐོང་གི་ཡོད་དེ་ང་ཚོ་མཐོང་བ་ནང་བཞིན་དངོས་ཡོད་གནས་ཚུལ་མེད་པ། དེ་འདྲའི་གི་ཨ་ནི་མཐོང་བསྡད་མཁན་གྱི་འཕགས་པའི་གི་རྒྱུད་ཀྱི་མཉམ་གཞག་ཡེ་ཤེས་དེ་ལ་ཨ་ནི་ཕྱིན་ཅི་མ་ལོག་པའི་ཡོངས་གྲུབ། གཟུང་འཛིན་གཉིས་སྟོང་ལ་གཉིས་སྣང་ནུབ་པ་ལབ་ན་དཔེ་མངོན་སུམ་དུ་མཐོང་བསྡད་མཁན། བདག་འཛིན་གྱི་སྐྱོན་ཤུགས་ལ་བདག་འཛིན་གྱི་སྣང་བ་ལབ་པ་རེད། བདག་ཏུ་གྲུབ་པའི་གི་སྣང་བ་ཨ་ནི་ཅུང་ཟད་ཀྱང་མེད་བསྡད་པ། བདག་མེད་པ་མངོན་སུམ་དུ་མཐོང་བསྡད་མཁན་གྱི་འཕགས་པའི་མཉམ་གཞག་ཡེ་ཤེས་དེ་ལ་ཡང་གཉིས་སྟོང་ལ་གཉིས་སྣང་ནུབ་པའི་འཕགས་པའི་ཡེ་ཤེས་ལབ་པ། གཉིས་སྟོང་ལ་གཉིས་སྣང་ནུབ་པའི་འཕགས་པའི་ཡེ་ཤེས་དེ་ལ་ཡང་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ལབ། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ། ད་འགྱུར་མེད་ཀྱི་ཡོངས་གྲུབ་ལབ་ཡ་ད་ལྟ་ངས་བཤད་བསྡད་ཡ་རེད། འགྱུར་བ་མེད་པ་ལབ་ཡ་དེ་རྟག་པ་ཡིན་པ། མི་རྟག་པ་མ་ཡིན་པ། ཨ་ནི་ག་རེ་ལབ་ན་དགག་བྱ་བདག་ཏུ་གྲུབ་པ་འདི་མ་ཡིན་པའི་གི་བདག་མེད་པ་ལབ་ཡ་འདི་ལ་ཡོངས་གྲུབ་བྱེད། ཡོངས་གྲུབ་ཡིན་པ་མ་ཟད་ཁོ་འགྱུར་བ་འགྲོ་ཡ་ཡོད་མ་རེད། ཡོངས་གྲུབ་དེ་མཐོང་མཁན་གྱི་མངོན་སུམ་དུ་མཐོང་བསྡད་མཁན་གྱི་བདག་མེད་པ་མངོན་སུམ་དུ་མཐོང་མཁན་གྱི་འཕགས་པའི་ཡེ་ཤེས་དེ་ལ་བདག་ཏུ་གྲུབ་པའི་སྣང་བ་ཡོད་མ་རེད། བྱས་ཙང་གཉིས་སྟོང་ལ་གཉིས་སྣང་ནུབ་མཁན་གྱི་ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་དེ་ལ་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཟེར། འོ་འདུག་སེ་བྱས་ནས་ཡོངས་གྲུབ་ཀྱི་དབྱེ་བ་གཉིས་དེ་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ཀུན་བརྟགས་ལབ་ཡ་དེ་རེད། ཀུན་བརྟགས་ལབ་ཡ་དེ་ད་ད་གིན་གཞན་དབང་དེ་མི་རྟག་པ་རེད་བ། ད་རྟག་པ་དེ་ལ་གཉིས་ཕྱེ་སོང་། ཡོངས་གྲུབ་དང་ཀུན་བརྟགས་གཉིས། ད་ཡོངས་གྲུབ་མ་ཡིན་པའི་གི་རྟག་པའི་རིགས་ཚང་མ་ལ་ཀུན་བརྟགས་ལབ་པ་རེད། ཀུན་བརྟགས་ལབ་ཡ་དེ་ང་ཚོའི་གི་མིག་གིས་མཐོང་རྒྱུ་དང་ལག་པས་གི་རེག་རྒྱུ་ཁྱད་ཡོད་མ་རེད། ད་རྟོག་པས་གི་ཕར་བཞག་བཞག་རྒྱུ། རྟོག་པས་གི་ད་རྟག་པ་ལ་ཡོད་ནི་ཡོད་རེད་དེ། རྟོག་པའི་གི་ངོ་བོ་ལ་འདི་འདྲ་ཅིག་ཡོད་ས་རེད་ལབ་ཡ་ཅིག་མ་གཏོགས་ཁོ་མིག་གིས་མཐོང་ཡ་དང་ལག་པས་རེག་རྒྱུ་སོགས་འདྲ་འདི་འདྲ་ཁྱད་ཡོད་མ་རེད། རྟོག་པའི་ངོ་བོ་ལ་ཡང་གནས་ཙམ་ཞིག་ཡིན་པ་ཡིན་ཙང་ཨ་ནི་ཁོ་ལ་ཀུན་བརྟགས་ཟེར་མིང་བཏགས་རེད། དཔེར་ན་འདུས་མ་བྱས་ཀྱི་ནམ་མཁའ་ལབ་པ་ཡིན་ན། འདུས་མ་བྱས་ཀྱི་ནམ་མཁའ་ལབ་ཡ་དེ་ད་རྟོག་པའི་ངོ་ལ་ནམ་མཁའ་ལབ་ཡ་དེ་ནམ་མཁའ་དངོས་གནས་ཡོད་ནི་ཡོད་རེད། དེ་རྟོག་པའི་ངོ་ལ་ད་འདི་འདྲ་ཅིག་རེད་ལབ་ཡ་དེ་མ་གཏོགས་ང་རང་ཚོའི་མིག་གིས་མཐོང་རྒྱུ་དང་ལག་པས་གི་རེག་རྒྱུ་དེ་འདྲ་ཁྱད་དམིགས་བསལ་ཁྱད་ཡོད་མ་རེད། དེ་ཡིན་ཙང་ཨ་ནི་ཀུན་བརྟགས་ཟེར་མིང་བཏགས། དོན་དམ་པར་མ་གྲུབ་ཀྱང་རྟོག་པའི་ངོ་ལ་གྲུབ་པ། ཡང་ན་རང་འཛིན་པའི་རྟོག་པས་བཏགས་ཙམ་དུ་གྲུབ་པ་ཟེར། ད་ཀུན་བརྟགས་ཀྱི་མཚན་ཉིད་འདི་ལ་ད་ལྟ་ངས་གཉིས་བཞག་གི་འདུག་བཞག་སྟངས་འདྲ་མི་འདྲ་མང་པོ་ཡོད་རེད། ད་སོ་སོ་ག་རེ་ལབ་ན་འགྲིག་གི་རེད་ཞེས་ཞུ་ཡ་ཡིན། ད་ཀུན་བརྟགས་དེ་ལ་གཉིས་ཡོད། མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་དང་རྣམ་གྲངས་པའི་ཀུན་བརྟགས་ཟེར་གཉིས་ཡོད་རེད་ཞུ་ཡ་ཡིན། ད་མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་ལབ་ཡ་དེ། ཀུན་བརྟགས་འདི་ཡང་ཀུན་བརྟགས་ལ་ཡང་ཀུན་བརྟགས་ཀུན་བརྟགས་ཀུན་བརྟགས་ལ་མིང་ཐོབ་བསྡད་མཁན་གྱི་དབྱེ་བ་ཅིག་རེད་མ་གཏོགས་ཀུན་བརྟགས་ངོ་མ་མ་རེད། མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་དེ་ཀུན་བརྟགས་མ་རེད། ཀུན་བརྟགས་ཡིན་ན་ག་རེ་ཡིན་དགོས་རེད། ཤེས་བྱ་ཡིན་དགོས་རེད། ཡོད་པ་ཡིན་དགོས་རེད། ཡོད་དགོས་རེད་བ། བྱས་ཙང་མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་ལབ་ཡ་དེ་རྟོག་པས་ཀྱི་ཕར་བཞག་བཞག་རྒྱུ་ཅིག་རེད་མ་གཏོགས་རྟོག་པས་ཀྱི་བཞག་པ་ཚང་མ་ང་ཚོའི་བསམ་བློའི་གི་ཕར་རྟོག་པས་ཀྱི་བཟོས་བཞག་རྒྱུ་ཡིན་བསྡད་རྒྱུ་དེ་ལ་ཡང་ཡོད་པའི་ཆ་ཅིག་དང་མེད་པའི་ཆ་ཅིག་ཡོད་ར། བྱས་ཙང་ང་རང་ཚོ་རྟོག་པས་ཀྱི་བཟོས་བཞག་རྒྱུ་དེ་ལ་མེད་པའི་ཆ་ཅིག་ཡོད་ར། འདི་ག་རེ་ལབ་ར། མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་ལབ་པ་རེད། དཔེར་ན་རི་བོང་གི་མགོ་ལ་རྭ་འདུག་ལབ་ཡ་ཅིག་ཡོད་ར། སྒྲ་རྟག་པ་རེད་ཤག་ཟེར། སྒྲ་མི་རྟག་པ་རེད་བ། སོ་སོའི་སེམས་ནང་ལ་སྒྲ་རྟག་པ་རེད་ཤག་དཔེར་ན་ང་རྟག་པ་རེད་ཤག་བསམ་པའི་བསམ་བློ་ཡོད་ར་མི་ཚང་མ་ལ། དངོས་ཡོད་གནས་ཚུལ་ད་ང་མི་རྟག་པ་རེད་དེ། ཡིན་ན་ཡང་ང་ཚང་མ་ཨ་ནི་ང་དེ་རིང་ཤི་གི་མ་རེད། སང་ཉིན་ཤི་གི་མ་རེད། ང་ད་ལོ་ཤི་གི་མ་རེད། ལོ་མཇུག་མ་ཤི་གི་མ་རེད། ཧ་ལམ་མ་སོང་ང་ཤི་ཡ་མེད་རེད་བསམ་ནས་སོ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 ་རྟག་པ་དྲན་བསྡད་ཡ་ཅིག་ཡོད་ར། འདི་སོ་སོའི་གི་རྟོག་པའི་གི་ཕར་བཏགས་བཞག་རྒྱུ་ཅིག་རེད་བ། དེ་ནི་རྟོག་པའི་གི་ཕར་སེམས་ཀྱིས་བཟོས་བཞག་རྒྱུ་ཅིག་ཡིན་པ་ཡིན་ཙང་ཁོ་འདི་ལ་ཡ་ཨ་ནི་རྟོག་པའི་གི་བཟོས་བཞག་རྒྱུ་རེད་དེ། ཡིན་ན་ཁོ་མེད་པ་ཡིན་ཙང་ཨ་ནི་མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་ལབ་རེད། མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་དེ་ལ་ཀུན་བརྟགས་ཀྱི་མིང་གིས་བཏགས་པ་རེད་མ་གཏོགས་ཀུན་བརྟགས་དངོས་གནས་དེ་མ་རེད། འོ་འདི་ཞུ་ཡ་ཡིན། ད་རྣམ་གྲངས་ཀྱི་ཀུན་བརྟགས་ལབ་དུས་ཙམ་པ་ལ་ཀུན་བརྟགས་དངོས་གནས་དེ་རེད། བྱས་ཙང་དཔེར་ན་འདུས་མ་བྱས་ཀྱི་ནམ་མཁའ་ལབ་ཡ་དེ་རྟོག་པའི་གི་ཕར་བཟོས་བཞག་རྒྱུ་བཟོས་ནི་ང་རྟོག་པའི་གི་ཕར་མཐོང་བསྡད་ཙམ་ཅིག་མ་གཏོགས་མིག་གིས་མཐོང་རྒྱུ་ཡོད་པ་དང་ལག་པས་རེག་རྒྱུ་དེ་འདྲ་གང་དམིགས་བསལ་གང་ཡོད་མ་རེད་བ། རྟོག་པའི་གི་ངོ་ལ་བཞག་ཙམ་ཅིག་གིས་ཡོད་བསྡད་པའི་གི་ཆ་ཅིག་ལ་རྣམ་གྲངས་པའི་ཀུན་བརྟགས་ཟེར། ད་འདིར་ང་རྟག་པ་རེད་བསམ་པའི་བསམ་བློ་འདི་དེ་འདྲའི་ང་རྟག་པ་ཡིན་པ་འདི་ག་རེ་ལབ་ན་ཨ་ནི་མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་རེད། ང་རྟག་པ་རེད་ཤག་བསམ་པའི་བསམ་བློ་འདི་ང་རང་ཚོའི་བསམ་བློའི་གི་ཕར་རྟོག་པའི་གི་ཕར་བཟོས་བཞག་རྒྱུ་རྟོག་པའི་གི་མར་བཏགས་བཞག་རྒྱུ་ཅིག་ཡིན་པ་ཡིན་ན་དངོས་ཡོད་གནས་ཚུལ་ལ་མེད་བསྡད་རྒྱུ་ཅིག་ཡིན་པ་ཡིན་ཙང་མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་ཅིག་འདུས་མ་བྱས་ཀྱི་ནམ་མཁའ་ལབ་ཡ་དེ་རྟོག་པའི་གི་བཏགས་བཞག་རྒྱུ་ཡིན་པ་ཅིག་ལ་དངོས་ཡོད་གནས་ཚུལ་ཡོད་བསྡད་པ་ཅིག་ཡིན་ཙང་ཁོ་ལ་ག་རེ་རྣམ་གྲངས་ཀྱི་ཀུན་བརྟགས་ཟེར། ད་རྣམ་གྲངས་ཀྱི་ཀུན་བརྟགས་འདི་ག་རེ་ཀུན་བརྟགས་ངོ་མ་དེ་ཆགས་རེད། མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་འདི་ལ་ཀུན་བརྟགས་ཀྱི་མིང་གིས་བཏགས་པ་ཡིན་ཙང་ཀུན་བརྟགས་མ་རེད། བྱས་ཙང་ཀུན་བརྟགས་ལ་ཡང་སྒྲའི་འཇུག་རིགས་ཀྱི་སྒོ་ནས་དབྱེ་བ། སྒྲའི་འཇུག་རིགས་ལབ་ན་ཀུན་བརྟགས་ལ་ཡ་གི་མིང་ཐོབ་དེ་དག་གི་ཆ་ནས་ཨ་ནི་དབྱེ་བ་མི་འདྲ་བ་ག་ཚོད་ཡོད་རེད་ལབ་ན་ཨ་ནི་མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་འདི་ཀུན་བརྟགས་ཀྱི་དབྱེ་བ་ནང་མར་བགྲངས་ཡོང་བ་མ་གཏོགས་ཀུན་བརྟགས་དངོས་གནས་མ་རེད་ཟེར་བ་ད། འོ་ད་འདི་འདྲའི་འདྲ་བོ་ཅིག་ད་དེ་རིང་ང་ཚོ་བཤད་ཡ་འདི་གཞན་དབང་ཡོངས་གྲུབ་ཀུན་བརྟགས་ཟེར་ན་ག་རེ་ཞིག་ལབ་ཀྱི་རེད། དེའི་དབྱེ་བ་ག་ཚོད་ཡོད་རེད། ད་དེའི་སྐོར་ལ་ཞུས་པ་ཡིན། དེ་རིང་མཚམས་འདྲ་བོ་དེ་བཞག་གི་ཡིན། འོ་དེ་ཡིན། ལགས་སོ། ཐུགས་རྗེ་གནང་།